རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་རྟེན་གཞི་བྱས་པའི་གི་The Art of Living ཤྲི་ཤྲི་ར་བི་ཤང་ཀར་མཆོག་གི་ད་ནི་ཨ་ཤ་རམ་ཞུ་དགོས་རེད་བ། ད་སྒོམ་རྒྱབ་ས་ཞུ་དགོས་རེད་པས། དེ་འདྲའི་གི་ལྟེ་གནས་ཆེན་པོ་འདི་གི་ད་ལྟ་དེ་ད་སྐད་གྲགས་ཆེན་པོ་Amphitheatre ཟེར་ཡ་དེ་རེད། བྱས་ཙང་འདི་Amphitheatre འདི་གི་མིང་ལ་ཡ་Guru Paduka Vanam ལབ་གི་འདུག Guru Paduka གང་ལྟར་Paduka Vanam ལབ་དུས་ག་ནས་ང་ཚོ་ཅིག་མི་ཡི་གི་རྐང་རྗེས་བཟོ་འདྲ་ཞིག་འདུག་ཟེར་བ་རེད། འདི་ང་ཚོ་རྐང་པའི་གི་སྔུན་དེ་བྱས་ཨ་ནི་མ་ད་ཆི་འོ་དེ་འདུག་སེ་མ་འདུག་བྱས་ཙང་དེ་ལ་ཡ་ཅིག་གི་མི་ཁྲི་ཟེར་བ་རེད། ད་སྟོང་ཕྲག་30གི་སྒང་ལ་ཡ་ཤོང་གི་རེད་ཟེར་འདུག་སེ་མ་ཞུ་གི་འདུག་དམིགས་བསལ་གྱི་ད་ཧིན་དུ་གི་ཤིབ་ར་ཏྲི་བྱས་ནཱ་བ་ར་ཏྲི་བྱས་དམིགས་བསལ་གྱི་ཤྲི་ཤྲི་ར་བི་ཤང་ཀར་གྱི་འཁྲུངས་སྐར་འདི་གསུམ་ལ་ཡ་ད་མི་ནག་དཔེ་མི་སྲིད་ཀྱི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་མི་མང་པོ་ཞེ་པོ་འཛོམས་ནས་ཡ་དེ་ལ་ཡ་ད་མཚན་ཚོགས་ཉིན་ཚོགས་འདུག་སེ་མ་བྱེད་ཀྱི་འདུག་ལྷག་པར་དུ་དེ་ལོ་35འཁོར་བའི་དུས་དྲན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་ད་ལྟ་སྲིད་བློན་མོ་དི་མཆོག་འདུག་སེ་ཕེབས་པ་ད་འདི་ཨ་ནི་ཡོངས་གྲགས་ཆེན་པོ་ཞེ་པོ་དེ་ནས་ངས་རྣམ་པ་ཚོ་ལ་ཡ་འདུག་སེ་ངོ་སྤྲོད་ཞུ་གི་ཡོད། ད་ཤྲི་ཤྲི་ར་བི་ཤང་ཀར་གྱི་ཨ་ཤ་རམ་འདི་ངོ་སྤྲོད་མདོར་བསྡུས་བྱས་པ་ན་འདི་སྡེ་ཚན་འདྲ་བོ་གཉིས་སུ་ཅིག་ཡ་དབྱེ་བ་ཕྱེ་ཡོང་གི་འདུག་ཁོ་རང་ཚོ་ཤེས་ཡོན་གྱི་སྡེ་ཚན་གཅིག་བྱས། ཨ་ནི་འདི་ནས་ནི་ད་སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་འདུག་སེ་མ་གཉིས་འདྲ་བོ་ཆགས་ཡོང་གི་འདུག་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་ད་ལྟ་ང་ཚོ་ཨོ་རི་ས་གི་ནང་ལོགས་ལ་ཨ་ནི་ཡུ་ནི་ཝར་སི་ཊི་ཨ་ནི་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཀོ་ལེཇ་ཁག་མང་པོ་ཞེ་པོ་ཞིག་འདུག་དེ་ག་རང་ལ་ཡ་ཁོ་རང་ཚོ་སྲོལ་རྒྱུན་གྱི་དེ་འདྲས་ཀྱི་ད་སློབ་གྲྭ་ཆུང་ཆུང་དམིགས་བསལ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཤག་བྱས་ཙང་འདི་དམིགས་བསལ་འདྲ་བོ་ཞེ་པོ་ཅིག་འདུག་འདི་ག་རེ་ཞུ་དགོས་རེད། ཁོ་རང་ཚོ་གི་ད་སྲོལ་རྒྱུན་རང་བྱས་ནས་ཡ་དེ་འདྲས་བྱས་ནས་Veda Agama School བྱས་ནས་དེ་ནས་ཕར་འདུག་སེ་མ་རེད་ཤག་བྱས་ཙང་ད་Veda ཟེར་དུས་ག་ནས་ཧིན་དུ་གི་ཁོ་རང་ཚོ་གི་ད་བྱེ་བྲག་པ་ཅིག་གི་སློབ་ཚན་སྐོར་རེད། ཨ་ག་མ་ཞུ་དུས་ག་ནས་ཁོ་རང་ཚོ་ཅིག་གི་དེ་ཡུལ་མི་ག་རེ་ཟེར་དགོས་རེད། ད་དཔལ་འབྱོར་གནས་སྟངས་ཞན་པ་དེ་ཚོ་ལ་ཡ་ད་free schooling ཟེར་དགོས་རེད་བ། དེ་འདྲའི་ཆ་ནས་ད་ཁོ་རང་ཚོ་དེ་ག་རང་སྒང་ལ་སྲོལ་རྒྱུན་གྱི་སློབ་ཚན་སྒང་འདུག་དེ་དེ་འདྲའི་ཅིག་འདུག་ཡང་དམིགས་བསལ་གྱི་ཕར་ལ་ཡང་ཁོ་རང་ཚོ་ད་ལྟ་དེ་ཧིན་དུ་རང་གི་ཆ་ལུགས་ཡིན་པ་སོང་ཙང་དེ་ནས་ཕྱིན་ནས་ག་རེ་ཟ་Gai Matra ཟེར་ཞེ་པོ་གལ་ཆེན་པོ་བརྩིས་ནས་བ་ཕྱུགས་གསོ་སྐྱོང་བྱེད་ས། ཨ་ནི་འདི་ནས་ནས་ད་དེང་དུས་ཀྱི་ཚན་རིག་དང་འབྲེལ་ནས་ཨ་ནི་ཅིག་གི་ད་ལྷད་མེད་པའི་གི་ཅིག་གི་ག་རེ་ཞུ་དགོས་རེད། ད་དེང་སང་གི་འཕྲུལ་རིག་ད་ལྟ་བྱེད་ས་རེད། འོ་མ་རེད། ད་ག་ནང་བཞིན་གྱི་སྦྲང་རྩི་རེད། དེ་འདྲ་མང་པོ་ཞེ་པོ་བྱེད་ཀྱི་འདུག་དམིགས་བསལ་གྱི་སྨན་གྱི་ད་ཨ་ཡུར་ཝེ་དིག་གི་སྨན་ཁང་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ལ་ཡ་ནད་པ་170ཞིག་བྱས། ཨེམ་ཆི་ཆེད་ལས་པ་50བྱས། དེ་འདྲའི་གི་ད་ཆེན་པོ་ཞེ་པོ་དེ་འདྲའི་གི་ད་ཚོགས་ར་ཞེ་པོ་ཅིག་དམིགས་བསལ་འདུག་སེ་རེད་ཤག་ཨ་ནི་ཡང་དམིགས་བསལ་གཅིག་གི་ཡ་དེ་ལ་ཨ་ནི་ག་རེ་འདུག་ཟེར་ན་ད་གྲོང་གསེབ་rural development དེ་འདྲའི་སྒང་ཡར་རྒྱས་ཞེ་པོ་ཞིག་མར་བཏང་གི་འདུག་དཔེར་ན་ཆ་བཞག་པ་ན་ཉི་འོད་solar ཟེར་ཡ་བཟོ་འདྲ་བོ་དང་ཨོ་ད་དེ་འདྲའི་གི་ཅིག་ལས་གཞི་མང་པོ་ཞེ་པོ་བྱས། དམིགས་བསལ་གྱི་ད་organic farming ད་ག་རེ་ཟེར་དགོས་སྲོལ་རྒྱུན་གྱི་ཞིང་ལས་ཨོ་ད་དེ་འདྲའི་གི་ཨ་ནི་ཅིག་གི་ལས་རིམ་མང་པོ་ཞེ་པོ་ཅིག་ཨ་ནི་དམིགས་བསལ་གྱི་ད་བུད་མེད་ཀྱི་ནུས་པ་གོང་མཐོར་བཏང་ཡ་ཆེད་དུ་ཨ་ནི་ཅིག་ཚེམ་བུ་རྒྱག་ཡ་རེད། ད་ག་ནང་སྲོལ་རྒྱུན་གྱི་ཅིག་གི་ད་ཅིག་རིགས་སུ་གྱུར་པ་གི་བཟོ་ཡ་དེ་འདྲའི་གི་ཅིག་དམིགས་བསལ་རུ་ཞེ་པོ་ཅིག་འདུག་ཨ་ནི་དེ་ལ་ཡ་ཅིག་དུས་མཇུག་ལ་དེ་མི་ཚོགས་མང་པོ་ཞེ་པོ་ཅིག་ལ་ཡ་དམིགས་བསལ་འཛམ་གླིང་འདི་ནང་ལོགས་ད་དེང་སང་ཅིག་གི་ཡོ་ག་འདི་ཅིག་གི་རྩ་རླུང་སྒོམ་ཡ་དང་དེ་འདྲའི་གཉིས་མཉམ་དུ་བསྡེབས་ནས་འདི་སྐད་གྲགས་ཆེན་པོ་ཞེ་པོ་འགྲོ་གི་ཡོད་སོང་ཙང་ཨ་ནི་ཅིག་རྒྱལ་སྤྱི་གི་ནང་ལོགས་ལ་ཡ་མི་སྟོང་སྟོང་སྟོང་ཟབ་སྦྱོང་འདི་ནང་ལ་ཡ་ཞུགས་ཀྱི་འདུག་ལྷག་པར་དུ་week end ཞུ་དགོས་རེད་བ། གཟའ་མཇུག་ལ་བྱས། ཨ་ནི་གཟའ་པ་སངས་སྤེན་པ་ཉི་མ་ལ་ཡང་ཅིག་རྩ་རླུང་དང་དེང་སང་ད་ཅིག་གི་ཁོང་ཁྲོ་དང་ཨ་ནི་ཅིག་གི་སེམས་ཁམས་དང་འབྲེལ་བའི་གི་དེ་འདྲའི་གི་ཁོང་ཚོ་ཟབ་སྦྱོང་འདི་ནང་ལོགས་ལ་ལྷག་པར་དུ་ཕྱི་རྒྱལ་ཁག་གི་མི་རིགས་མཉམ་ཞུགས་བྱེད་མཁན་ཞེ་པོ་ཅིག་གི་མང་པོ་རེད་ཤག་རྣམ་པ་ཚོ་དེ་ནས་མར་གཟིགས་ཐུབ་ཀྱི་ཡོད་པས་ན་ཕ་ནས་ཕར་ཅིག་The Mandap ཟེར་ཞིག་ཡོད་རེད། དེ་ཡི་ད་ཁོ་རང་ཚོའི་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་རེད། Vishalakshmi Mandap ཟེར་ལབ་ཀྱི་འདུག་ཨ་ནི་འདི་ཅིག་གི་མེ་ཏོག་པད་མ་གི་བཟོ་ལྟ་ཡོད་པ་ཅིག་ལ། ཨ་ནི་ཅིག་གི་དཀྱིལ་ལ་ཡ་ཀ་བ་མེད་པ་བྱས། ཨ་ནི་ཅིག་གི་འདབ་མ་108ཡོད་རེད་ཟེར་ལ། ད་འདི་འདྲའི་གི་ད་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་འདི་ནང་ལོགས་ཡ་ཟབ་སྦྱོང་རེད། ཨ་ནི་ཅིག་གི་དུས་དང་དུས་རྣམ་པ་ཀུན་ལ་ཡ་འདི་འདྲའི་ག་རེ་ཟེར་དགོས་རེད། ད་student movement བཟོ་འདྲ་བོ་དང་ཨ་ནི་ཅིག་གི་རིག་གཞུང་འཁྲབ་སྟོན་བཟོ་འདྲ་བོ་དང་དེ་འདྲའི་ཨ་ནི་འདུག་སེ་གོ་སྒྲིག་བྱེད་སྡོད་ཀྱི་འདུག་བྱས་ཙང་ཨ་ནི་ཡང་ཅིག་གི་དེ་ཡ་ཉི་མ་གཅིག་གི་ནང་ལོགས་ལ་ཡ་མི་སྟོང་སྟོང་སྟོང་ཨ་ནི་འདུག་སེ་མར་སླེབས་སྡོད་ཀྱི་འདུག་ཨ་ནི་ཡང་ཅིག་གི་ཉིན་གུང་གསོལ་ཚིགས་རེད། དགོང་དག་གསོལ་ཚིགས་རེད། དེ་ཚོ་ཨ་ནི་ཤ་མེད་ཨ་ནི་བྱས་དམིགས་བསལ་བྱས་ནས་ཡ་རྣམ་པ་ཚོ་ཨ་ནི་རིན་མེད་ཐོག་ནས་ཁོང་ཚོ་མཐུན་རྐྱེན་བསྒྲུབས་ཤག་མི་ཕལ་ཆེར་1000ནས་1500ཙམ་ལ་ཨ་ནི་ཞལ་ལག་འདུག་སེ་གྲ་སྒྲིག་བྱས་ཡ་དེ་ཚོ་གཙང་མ་བྱས་སྤུས་དག་པོ་ཞེ་པོ་ཅིག་འདུག་བྱས་ཙང་ད་འདི་ནས་ཅི་ཞིག་རྣམ་པ་ཚོ་གལ་སྲིད་དེ་ཕེབས་པ་ཡིན་ན་འགྲུལ་བཞུད་རང་བཞིན་དེ་ག་འདྲས་རེད་ཞུས་པ་ཡིན་ན། དེ་ང་ཚོ་སྦེང་ལོར་ལ་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཡོད་རེད། ད་ ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་མར་རྒྱལ་སྒོ་འདུག་སེ་མར་ཕར་འདུག་སེ་འགྲོ་བ་ཡིན་ན་ང་ཚོ་སྦེལ་ཀོབ་ཕྱོགས་འགྲོ་གི་ཡོད་རེད། ཡར་འགྲོ་བ་ན་སྦེང་ལོར་ཕྱོགས་འགྲོ་གི་ཡོད་རེད། དེ་ནས་མར་སྦེང་ལོར་ཕྱོགས་འདུག་སེ་འགྲོ་བ་ཡིན་ན་ཀི་ལོ་མི་ཊར་ཟེར་བ་རེད། ད་སྤྱི་ལེ་3་གྱི་གཡས་གཡོན་ལ་ཀུམ་བླ་གོ་ཊ་ཟེར་དེ་ནས་མར་འདུག་སེ་ཕེབས་ནས་དེ་ནས་ད་ཀུ་ནི་འདུག་སེ་མར་ཀཊ་བྱས་ནས་ག་རེ་ཟེར་དགོས་རེད། ད་མར་གཡས་ཕྱོགས་ལ་འདུག་སེ་འགྲོ་བ་ཡིན་ན་ལམ་ཁ་ལ་ཡ་ད་ཅིག་ད་ལྟ་ཀྲིཤ་ན་མུར་ཏི་ཕའུན་ཌེ་ཤན་འདུག་སེ་ཐུག་གི་ཡོད་རེད། The Valley School སྐད་གྲགས་ཆེན་པོ་ཞིག་རེད་བ། ད་ནང་བཞིན་གྱི་BJS International School ཐུག་གི་ཡོད་རེད། དེ་ནས་མར་འདུག་སེ་མར་ཕྱིན་པ་ཡིན་ན་ཕར་ཕྱོགས་འདི་ལ་ཡ་ག་རེ་ཞུ་དགོས་རེད། ང་ཚོ་སྦེང་ལོར་དང་མཱི་སུར་གྱི་ལམ་ཆེན་འདུག་སེ་འཁེལ་གྱི་ཡོད་རེད། བྱས་ཙང་ལམ་ཆེན་འདི་ནས་ནང་ལོགས་ནས་ཨ་ནི་ཀི་ལོ་མི་ཊར་2་མར་འདུག་སེ་བྱས་པ་ཡིན་ན་ཨ་ནི་ད་ག་རང་ལ་ང་ཚོ་ཤྲི་ཤྲི་ར་བི་ཤང་ཀར་གྱི་ད་ལྟ་ཨ་ཤྲམ་འདི་ཨ་ནི་འདུག་སེ་མར་སླེབས་ཀྱི་འདུག་ཨ་ནི་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། འགྲུལ་བསྐྱོད་རང་བཞིན་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཡང་ད་ལྟ་དེ་རྒྱ་གར་BMT bus གི་རླངས་འཁོར་ཨང་གྲངས་འདི་ནང་སླེབས་ཡོང་གི་འདུག 229DA bus ལ་འདུག་སེ་ཕེབས་འདུག་ཨ་ནི་ཡང་གཅིག་སྦེང་ལོར་ཕྱོགས་ལ་ད་ལྟ་ཨོ་ལ་ལབ་ཡ། OLA ཨོ་ལ་ལབ་ཡ་ཀེབ་ད་དེ་འཁོར་ལོ་བཞི་པ་གི་གླ་འཁོར་འདི་འདྲ་རེད། འདི་འདྲ་ཞིག་ང་ཚོ་འདི་འདྲའི་ནང་འདུག་སེ་ང་ཚོ་མི་གསུམ་བཞི་ཞིག་ཡོད། ཇི་ལྟར་འདི་འདྲ་ཞིག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དེ་ལ་ཡ་ཅིག་གི་དུས་ཚོད་ཞེ་དྲག་འགོར་གི་མི་འདུག་སྐར་མ་40་ཅིག་གི་ནང་ལོགས་ལ་སླེབས་ཡོང་གི་འདུག་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཅིག་དངུལ་300་5་ཙམ་འདྲ་པོ་ཞིག་འདི་འདྲ་ནང་སླེབས་ཡོང་གི་འདུག་ཅིག་སྐར་མ་40་ཙམ་མ་གཏོགས་འགོར་གི་མི་འདུག་ཨོ་ད་འདི་འདྲ་ཅིག་གི་ད་ག་ནང་བཞིན་གྱི་འཁོར་ལོ་གསུམ་པ་དང་འདི་འདྲས་ཀྱི་ཅིག་མཐུན་རྐྱེན་ཞེ་དྲག་མང་པོ་ཡོང་གི་འདུག་ཨ་ནི་མེ་ཇེ་སི་ཊིག་ནས་རྣམ་པ་ཚོ་ཕེབས་ཀྱི་ཡོད་ན་ཕལ་ཆེར་དེ་སྤྱི་ལེ་45། ཀི་ལོ་མི་ཊར་45་འདྲ་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་རྣམ་པ་ཚོ་ཅིག་དུས་ཚོད་ཡོད་པ་ཡིན་ན་ཨ་ནི་དེ་ཤྲི་ཤྲི་ར་བི་ཁོ་རང་གི་དེ་ཨ་ཤྲམ་ལ་འདུག་སེ་ཕེབས་པ་ཡིན་ན་རྣམ་པ་ཚོ་ཐུགས་སྤྲོ་པོ་དང་ཨ་ནི་ཤེས་ཡོན་དང་ཁོར་ཡུག་འཕྲོད་བསྟེན་གང་ཅིའི་ཐོག་ལ་ནས་ཡག་པོ་ཞེ་དྲག་ཡོང་ས་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།